འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཁ་སང་ང་ཚོ་འཛིན་རྣམ་དབུ་འཛུགས་ཞུས་ནས་འཛིན་རྣམ་དང་པོ་དེ་བོད་དང་ཁྱིམ་མཚེས་རྒྱ་ནག་ཟེར་སློབ་ཚན་དེ་ཕྱིན་པ་ཡིན། ད་དེ་ནང་ལ་མང་ཆེ་ཁ་སང་ང་ཚོ་བོད་དུ་རིག་གནས་དར་ཚུལ་དང་པོ་ནང་ལ་མང་ཆེ་དང་པོ་ནང་ཡོད་རེད། ད་དེ་ནང་ག་རེ་ཟེར་ལབ་པ་ཡིན་ན། གླང་དར་མའི་བསྟན་པ་བསྣུབས་པའི་རྗེས་ལ་བོད་སིལ་བུར་ཐོར་ནས་མི་ལུས་ག་ཚོད་ཕྱིན་པ། བོད་ཆིག་སྒྲིལ་བྱུང་ནས་མི་ལུས་ག་ཚོད་གནས་ཐུབ་པ། དེ་ནས་དེ་གཞུག་དེ་ལ་ཁ་སང་དེ་བོད་རང་བཙན་གཙང་མ་ཡིན་པའི་ཁུངས་སྐྱེལ་ག་རེ་ཡོད་པ། 1912ལོ་ལ་གོང་ས། 11ལོ་ལ་རྒྱ་ནག་དམག་བོད་ལ་སླེབས་ནས་གོང་ས་13པ་ཆེན་པོ་རྒྱ་ནག་ལ་ཕེབས། མ་ག་ས་རྒྱ་གར་ལ་ངེས་ཡོད་ལ་ཕེབས། དེ་ནས་སླར་ཡང་1912ལོ་ལ་སླར་ཡང་བོད་ལ་ཕེབས་ནས་བོད་རང་བཙན་གཙང་མ་ཡིན་པའི་གི་གསལ་བསྒྲགས་གནང་བ་ལ་སོགས་པའོ། དེ་འདྲའི་ཁ་སང་གནས་ཚུལ་མང་པོ་ཞིག་ཡར་ལ་ངས་ལབ་ཡོད་རེད། ཕར་ན་མདོར་བསྡུས་བྱས་ནས་བཤད་ཡོད་རེད། ད་ཁྱེད་རང་ཚོ་རྒྱས་པོ་ཤེས་འདོད་ཡོད་ན་འཛིན་རྣམ་ཀློག་ཡ་རེད། ད་དེ་རིང་འཛིན་རྣམ་ང་རང་ཚོ་ལོ་འཛིན་གྲྭ་11གི་སློབ་ཚན་ནང་གི་འཛིན་རྣམ་ལེའུ་གཉིས་པ་དེ་རེད། དེ་མ་གཏོགས་འཛིན་རྣམ་ལེའུ་ཕལ་ཆེར་10པ་ལ་9པ་ལ་གཅིག 10པ་ལ་གཉིས། 11ལ་ག་ས་འཛིན་རྣམ་ལྔ་ཡོད་པའི་ནང་ནས་ད་ལྟ་ལེའུ་ཕལ་ཆེར་ལེའུ་ག་འདི་ཆགས་ཀྱི་རེད། ལེའུ་བཞི་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་སློབ་ཚན་ནང་ལ་ད་ལྟ་འཛིན་གྲྭ་11གི་སློབ་ཚན་ནང་ལ་འཛིན་རྣམ་ལེའུ་གཉིས་པ་དང་འཛིན་རྣམ་ལེའུ་ལྔ་ཡོད་པའི་ནང་ནས་འཛིན་རྣམ་ལེའུ་དང་པོ་དེ་བོད་དང་ཁྱིམ་མཚེས་རྒྱ་ནག་འགྲོ་ཚར་བ་བྱས། ད་དེ་རིང་འཛིན་རྣམ་ལེའུ་གཉིས་པ་འཛིན་གྲྭ་11ཀློག་དེབ་ནང་གི་འཛིན་རྣམ་ལེའུ་གཉིས་པ་བཙན་འཛུལ། བོ་གཙང་ནས་བཙན་ཧ་ཤོབ་བཙན་འཛུལ། ཨའོ་ཛ་ཤོབ་བཙན་འཛུལ་ལ་བཙན་འཛུལ་སོང་དབང་བཏང་ནས་ད་ཆ་ཆོག་མཆན་མེད་བཞིན་དུ། བཙན་པོ་དབང་ཡོད་བཏང་ནས་འཛུལ་ཡོང་བ་དེ་ལ་བཙན་འཛུལ་ཟེར་ར་རེད་བ། རྒྱ་ནག་བོད་ལ་ཡོང་ཡ་དེ་གང་མདོར་བསྡུ་བ་ཡིན་ན་བཙན་པོ་གང་དབང་ཡོད་བྱས་ནས་དབང་ཡོད་བྱས་ནས་འཛུལ་ཡོང་རེད་བ། བཙན་འཛུལ་ཟེར་ན་དབང་ཡོད་བྱས་ནས་གང་ཅི་ཐུབ་ཚོད་བཏང་ནས། འོ་ཐུབ་ཚོད་བཏང་ནས་ག་འཛུལ་ཡ་གི་ཐོབ་ཐང་མེད་པ་ལ། བོད་ལ་ཡོང་ཡ་གི་ཐོབ་ཐང་མེད་པ་ལ་ཡང་བཙན་འཛུལ་བྱས་ནས་མདོར་བསྡུ་བ་ག་མ་ཟེར་ན་བཙན་པོ་དབང་ཡོད་བྱས་ནས་འཛུལ་ཡོང་བ་དེ་ལ་བཙན་འཛུལ་ཟེར་བ་རེད། འོ་དེ་ནང་ལ་ཡང་ཕར་ཀློག་དེབ་ཀློག་པ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཡོད་རེད། ངས་ག་རེ་བཤད་ཟེར་ལབ་པ་ཡིན་ན། ཀློག་དེབ་མང་ཆེ་ལྟ་རོགས་བྱེད་ཀྱི་མ་རེད་བསམ་ནས་ངས་ཀྱི་མདོར་བསྡུས་བྱས་ནས་འདིར་བྲིས་ཡོད་རེད། བྱས་ཙང་འདི་ངས་མདོར་བསྡུས་བྱས་པ་དེ་ཡག་པོ་ངེས་སོང་ན་མདོར་བསྡུས་དེ་འགྲིག་འདུག་རེད། འགྲིག་ཐག་ཆོད་ཡོད་རེད། ངས་བསམ་བློ་བཏང་ནས་ངས་བསྡུ་བ་བསྡུ་བ་བྱས་བྲིས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡག་པོ་གསན་རོགས་གནང་ཞུ་གི་ཡིན། ད་དེ་རིང་སློབ་ཚན་དུ་དབུ་འཛུགས་ཞུ་ཡ་ཡིན། སློབ་ཚན་གྱི་མཚན་དེ་ལ་གོང་དུ་ཞུས་པ་ནི་བཙན་འཛུལ། ཀ་བ་དེ་གཟིགས་ཨ། ཕྱི་ལོ་1948ལོར་རྒྱ་ནག་གུང་ཁྲན་གྱིས་བོད་ག་ས། གུང་ཁྲན་གྱིས་བོད་དུ་སོ་པ་བཏང་ནས་གསང་ཉུལ་བྱས། ཕྱི་ལོ་1948ལོ་ལ་རྒྱ་ནག་ནས་རྒྱ་ནག་གུང་ཁྲན་བོད་ལ་སོ་པ། ཨིན་ཇི་ག་སི་པའི་ཟེར་འདུག་ག་རེ་སོ་པ་བཏང་ན་བོད་ལ་དམག་ཤུགས་ག་ཚོད་འདུག་དམག་མི་ག་ཚོད་འདུག་གོ་ལོག་སོན་ག་ཚོད་འདུག་དམག་ཤུགས་ག་ཚོད་འདུག་དམག་མི་ག་ཚོད་འདུག་ལག་ཆ་ག་འོ་དེ་འདྲ་བརྟག་དཔྱད་བཏང་ཡག་གི་ཆེད་དུ་གསང་ཉུལ་བཏང་ཡག་གི་ཆེད་དུ་གསང་བའི་ངང་ནས་འོ་ད་ཇུས་གཏོགས་བྱེད་ཡག་གི་ཆེད་དུ་འོ་ད་གསང་ཉུལ་བཏང་བ་རེད་སོ། ད་ཁྱེད་རང་ཕར་ཀློག་ད་ཀློག་རྒྱུ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཞུས་ལབ་པ་ཡིན་ན། སྐབས་དེ་དུས་སྒང་ལ་ཁོང་ཚོ་གསང་བ་བྱས་ནས་སླེབས་རེད་དེ། གསང་བའི་གནས་ཚུལ་མཁོ་སྒྲུབ་བྱེད་ཡག་ལ་དཀའ་ངལ་བྱུང་ཡོད་ཀྱི་མ་རེད། བོད་ལ་དམག་མི་ག་ཚོད་ཡོད་པ་དང་ལག་ཆ་ག་ཚོད་ཡོད་དེ་སྐྱབས་མགོན་རིན་པོ་ཆེས་གསུང་ཉུང་ཉུང་མ་གཏོགས་ཡོད་མ་རེད། ང་རང་ཚོ་དམག་མི་ས་མཚམས་སྲུང་ཡག་ཁོ་ན་གིས་མ་གཏོགས་རྒྱ་ནག་རྒྱལ་ཁབ་གཞན་དག་ནས་གཞན་པ་ནས་དམག་སླེབས་བྱུང་ན་དེའི་ཁ་གཏད་བཅག་ཐུབ་ཡག་ཁོ་ན་ཡོད་མ་རེད་བ། དམག་མི་འབོར་གྱི་ཆ་ནས་གོ་ལག་མཚོན་གྱི་ཆ་ནས་ཁ་གཏད་བཅག་ཐུབ་ཡོད་མ་རེད་བ། འོ་དེ་མདོར་བསྡུ་བ་ཡིན་ན་གསང་ཉུལ་ཟེར་གསང་བའི་ངང་ནས་ཇུས་གཏོགས་བྱེད་ག་ལ་ཡོང་ནས་བྱས་ཙང་འོ་དེ་སླེབས་པ་1948ལོ་ལ་རྒྱ་མི་གིས་སོ་པ་བཏང་ནས་སི་པའི་ཨིན་ཇི་སྐད་ལ་འོ་སི་པའི་ཡིན་པའི་འོ་བོད་ལ་བཏང་བ་རེད་ལབ་རེད། ད་ཁ་བ་དེ་གཟིགས་ཨ། 1948ལ་སོ་པ་བཏང་རེད་བ། བོད་ལ་དམག་མི་ག་ཚོད་འདུག་ལ་གོ་ལག་མཚོན་ག་ཚོད་འདུག་རྒྱལ་ཁབ་གཞན་པ་ནས་ཕྱི་རྒྱལ་རྒྱལ་ཁབ་གཞན་པ་ནས་རོགས་རམ་འདུག་མི་འདུག་འོ་དེ་འདྲའི་བརྟག་དཔྱད་བཏང་བ་རེད་བ། ད་དེ་ཚང་མ་ཧ་གོ་ཚར་རེད་བ། ཁ་བ་དེ། ཁ་དེ་རེད་ད། ཕྱི་ལོ་1959ལོར་བོད་ཤར་ཕྱོགས་སུ་རྒྱ་ནག་འབྱོར། རྒྱ་ནག་མ་ད་སྤྱི་བཏང་བོད་ལ་སྤྱི་བཏང་ཅིག་ང་ཚོ་བོད་ཀྱི་བོད་རང་བཙན་ཤོར་ཡ་བརྩི་ཡ་དེ་1959ལོར་ཤོར་གི་བོད་ཀྱི་རྒྱལ་ས་ལྷ་ས་དེ་ཁོང་ཚོས་བཙན་བཟུང་བྱས་པ་རེད་བ། དེ་མ་གཏོགས་རྒྱ་ནག་འཛུལ་ཡ་དེ་མདོ་སྨད་ནས་ཕྱིན་ཁམས་ག་མདོ་སྟོད་སྨད་ནས་ཕྱིན་ནས་1959ནས་བོད་ཤར་ཕྱོགས་ནས་ཟ་ཡ་འགོ་ཚུགས་ཚར་བ་རེད་བ། འདི་1959ལོར་བོད་ཤར་ཕྱོགས་སུ་རྒྱ་ནག་ག་ས་རྒྱ་དམག་འབྱོར་སྐབས་རྒྱ་ནག་གི་དམག་མི་འབྱོར་བའི་སྐབས་ལ། སྐབས་དེ་དུས་ཁ་ཆེ་རྒྱ་བོད་ཀྱི་ག་རེ་ཞུ་རེད། དབྱིན་ཇི་དང་གཅིག་བྱས། ཨ་རི་དང་དབྱིན་ཇི་དེ་སྐབས་དེ་དུས་སྒང་ལ་རྒྱ་གར་དེ་དབྱིན་ཇིའི་འོག་ལ་ཡོད་རེད་བ། སྐབས་དེ་དུས་སྒང་ལ་རྒྱ་གར་དེ་དབྱིན་ཇིའི་འོག་ལ་ཡོད་རེད་བ། ཨོ་ག་ས་ཆིག་སྟོང་དགུ་མར་མར་དང་མགོ་མར་དང་མར་དབྱིན་ཇིའི་འོག་ལ་ཡོད་མ་རེད། རྒྱ་གར་རང་བཙན་47ཐོག་1950གི་ཞིག་འདུག་བ། ད་དབྱིན་ཇི་དང་གཅིག་བྱས་ཨ་རི་དང་གཉིས་རྒྱ་གར་ཏག་ཏག་འདུག་བ་དེ། སྐབས་དེ་དུས་1950ལོ་ལ་མདོ་སྟོད་སྨད་ནས་རྒྱ་ནག་དམག་མི་འཛུལ་ཡོང་བའི་སྐབས་ལ། བོད་པའི་གི་ག་རེ་བྱས་རེད། དབྱིན་ཇི་དང་གཅིག་བྱས་ཨ་རི་དང་གཉིས་བྱས་རྒྱ་གར་བལ་ཡུལ་མཐའ་མ་བལ་ཡུལ་ཡན་ཆད་ལ་བལ་ཡུལ་ཆུང་ཆུང་མ་གཏོགས་ཡོད་མ་རེད་བ། བོད་ཁྱིམ་མཚེས་རྒྱལ་ཁབ་རེད་བ། བལ་ཡུལ་བཅས་ལ་རོགས་རམ་ཡོང་བའི་རེ་སྐུལ་ཞུས་ཀྱང་གྲུབ་འབྲས་ཐོན་པ་གང་ཡང་མ་བྱུང་། ད་ ད་རྒྱ་ནག་ང་ཚོ་ཐུབ་ཚོད་བཏང་དགོས་འདུག་ང་ཚོ་བོད་ཤར་ཕྱོགས་ནས་མདོ་སྟོད་སྨད་ཕྱོགས་ནས་རྒྱ་ནག་འཛུལ་ཡོང་གི་འདུག་ང་ཚོ་རོགས་རམ་བྱེད་རོགས་ཟེར་བའི་སྐབས་ལ་བྱས་ཙང་རྒྱལ་ཁབ་བཞི་ལ་དབྱིན་ཇི་དང་ཨ་རི། རྒྱ་གར་བལ་ཡུལ་ལ་ཞུས་པའི་སྐབས་སུ་གཅིག་གིས་ཡ་ལན་བྱས་ཡོད་མ་རེད་ལབ་འདུག་ཨ། དེ་གྲུབ་འབྲས་ཐོན་པ་གང་ཡང་མ་བྱུང་ལབ་རེད། ད་ག་དེ་ཟེར་ཨ། ཟེར་ཨ། ག་དེ། བོད་ཤར་ཕྱོགས་སུ་ཛ་དྲག་གི་གནས་ཚུལ་ལྷག་སྐབས་ད་དེ་ཐོག་བོད་ཤར་ཕྱོགས་ནས་རྒྱ་ནག་དམག་མི་གིས་གཏོར་བཅོམ་བཏང་ཡ་འགོ་བཙུགས་ནས་བཙན་འཛུལ་བྱས་འགོ་བཙུགས་ནས་བོད་ཤར་ཕྱོགས་ལ་མདོ་སྟོད་སྨད་ལ་མདོ་སྟོད་སྨད་ཤར་ཕྱོགས་ལ་མདོ་དང་མདོ་སྟོད་མདོ་སྨད་ཕྱོགས་ལ་གནས་ཚུལ་ཛ་དྲག་ལྷག་པའི་སྐབས་ལ་གོང་ས་མཆོག་ལ་ད་དེ་ད་ལྷ་མི་ཡོངས་ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་པའི་གསོལ་བ་བཏབ། ད་དགུང་ལོ་16་མ་ཕེབས་ཀྱི་ཡོད་མ་རེད། ད་དཔེ་ང་རང་ཚོ་སྤུ་ང་ཚོ་མི་ཕལ་པ་ཅིག་ཡིན་པ་ཡིན་ན་དཔེ་རང་མགོ་ཐོན་མ་ཐོན་ཅིག་རེད་བ། བྱས་ཙང་བོད་ཤར་ཕྱོགས་སུ་1950་ལ་བོད་ཤར་ཕྱོགས་སུ་ཛ་དྲག་གི་གནས་ཚུལ་ལྷག་པའི་སྐབས་ལ་བོད་མི་དང་བོད་ཀྱི་ལྷ་མི་ཡོངས་རྫོགས་ཀྱིས་བོད་དང་བོད་ཀྱི་ལྷ་དང་མི་ཡོངས་རྫོགས་ཀྱིས་གོང་ས་སྐུ་ཕྲེང་14་པ་ཆེན་པོ་ལ་ཆབ་སྲིད་ཀྱི་ཐུགས་འགན་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་རོགས་གནང་ཟེར་ལ་གསོལ་བ་ཕུར་ཚུགས་བཏབ་པ་རེད། གསོལ་བ་རྩེ་གཅིག་ཏུ་བཏབ་པ་རེད་ལབ། གསོལ་བ་བཏབ། གསོལ་བ་བཏབ་པ་རེད་དེ། དང་པོ་གོང་ས་མཆོག་གིས་དང་པོ་ག་ཞལ་བཞེས་མ་གནང་ག་རེ་གསུངས་རེད། ཀློག་དེབ་ནང་ཡོད་རེད་ཁྱེད་ལོ། གོང་ས་13་པ་ཆེན་པོས་ཀྱང་དགུང་ལོ་18་ལ་ཕེབས་པའི་སྐབས་མ་གཏོགས་ཆབ་སྲིད་ཀྱི་ཐུགས་འགན་བཞེས་མི་འདུག་ད་ལྟ་ང་དགུང་ལོ་ཆུང་ཆུང་ཡིན། ལོ་ཆུང་ཆུང་ཡིན། དཔེ་ཆ་སློབ་སྦྱོང་བྱ་ཡག་གི་གོ་སྐབས་སློབ་སྦྱོང་བྱ་ཡག་གི་འདི་ག་ས་འདི་མང་པོ་ལྷག་ཡོད། གནས་སྐབས་ཡོང་ས་མ་ཞལ་བཞེས་གནང་ཡོད་མ་རེད། ག་གསུངས་རེད། དགུང་ལོ་13་པ་ཆེན་པོ་གྱི་དགུང་ལོ་16་18་ལ་ཕེབས་པའི་སྐབས་ལ་མ་གཏོགས་ཆབ་སྲིད་ཀྱི་ཐུགས་འགན་བཞེས་མི་འདུག་ང་རང་ད་ལྟ་དགུང་ལོ་ཆུང་ཆུང་བྱས་སློབ་སྦྱོང་བྱས་མང་པོ་ལྷག་ཡོད་ཡོང་ས་མ་རེད། དང་པོ་ཞལ་བཞེས་གནང་ཡོད་མ་རེད། དང་པོ་ཞལ་བཞེས་མ་གནང་ཡང་། དགོས་པ་རྒྱུ་མཚན་མང་དག་ཞིག་ལ་གཟིགས་ནས། ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་གཙང་མ་བཞེས། ད་ཐ་མ་ཐ་མ་གང་བྱས་ད་དགོས་པ་རྒྱུ་མང་པོ་ལྷ་དང་མི་གི་ད་ཁྱེད་རང་མ་གཏོགས་མེད། ང་ཚོ་ལྟ་བ་མི་དང་ཁོ་པ་རེ་བ་བྱེད་ས་གོང་ས་ལྷ་མི་རྣམ་འདྲེན་ཁྱེད་རང་མ་གཏོགས་ང་ཚོ་ལྷ་དང་མི་སུ་ལ་ཡང་རེ་བ་བྱེད་སུ་གཅིག་མེད་ཟེར། ཡང་བསྐྱར་ཨུ་ཚུགས་བརྒྱབ་པའི་སྐབས་ལ་ཡང་བསྐྱར་ཚོགས་འདུ་ཚོགས་ནས་མི་མང་ཚོགས་འདུ་ཚོགས་ནས་ཡང་བསྐྱར་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་དཔེ་མི་སྲིད་ཐུགས་ཁང་ཆེན་པོ་ངང་ནས་དགོས་པ་རྒྱུ་མཚན་མང་པོ་གཅིག་ལ་གཟིགས་ནས་རེ་བ་ད་དེ་ལྟ་བུ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པ་ཡིན་ན། ང་ཕོད་ཡིན་ན་མགོ་ཐོན་ཡ་ཁོ་རང་ཡོད་མ་རེད་བ། སྲིད་བློན་དང་བཀའ་བློན་འདྲ་བོ་དེ་ཡོད་དུ་ཡོད་རེད་འདུག་ཁོང་ཚོ་གི་འཇོན་ཡ་ཅི་ཡང་ཡོད་མ་རེད་བ། བྱས་ཙང་1900 སྐྱབས་མགོན་རིན་པོ་ཆེ་གིས་1954་ལ་རྒྱ་ནག་ལ་ཕེབས་པ་རེད། དེ་སྐབས་དེ་དུས་དགུང་ལོ་19་མ་གཏོགས་མ་རེད། ཆབ་སྲིད་ཀྱི་ཐུགས་འགན་བཞེས་ལོ་གསུམ་མ་འགྲོ་གི་ཡོད་མ། རྒྱ་ནག་ལ་ཕེབས་མའོ་ཙེ་ཏུང་མཉམ་དུ་ལ་སྐད་ཆ་བཤད། མའོ་ཙེ་ཏུང་འཛམ་གླིང་ལ་སྐད་གྲགས་ཡོད་ཆབ་སྲིད་པ་དཔེ་མེད་སྐད་གྲགས་ཆེ་རེད་དེ། སྐྱབས་མགོན་རིན་པོ་ཆེ་ལོ་དགུང་ལོ་ཆ་ནས་ཆུང་ཆུང་རེད། ཡིན་དུས་ཡང་མའོ་ཙེ་ཏུང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་བཀའ་མོལ་གནང་གི་1954་ལ་ཕེབས་འོག་ཐོན་གྱི་རེད། མཛད་རྣམ་ནང་ལ་བཤད་ལ། གཙང་བཞེས་གནང་། གཙང་བཞེས་གནང་བ་རེད་ལབ་རེད། ད་ང་བ་དེ་གཟིགས་ཨ། ཉན་ཨ། ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་མ་ཐག་བོད་ནང་གི་བཙོན་པ་ཡོད་དོ་ཅོག་གློད་གྲོལ་བཏང་བ་མཛད། ད་མདོ་བ་དེ་སྤྱན་རས་གཟིགས་སྙིང་རྗེ་རང་གཟུགས་ཡིན་པ། འཕགས་མཆོག་སྤྱན་རས་གཟིགས་སྙིང་རྗེ་རང་གཟུགས་ཡིན་པ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུས་པ་དེ་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གོང་ས་མཆོག་རེད་བ། བྱས་ཙང་དེ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་མ་ཐག་ཏུ་བཞེས་པ་དང་དུ་ཕྱག་ལས་དང་པོ་ག་རེ་གནང་རེད། བོད་ནང་ལ་ཡོད་མཁན་གྱི་བཙོན་པ་བཙོན་པ་བཙོན་པ་ས་ཀུ་ར། ཇེལ་ནང་ལ་བཙོན་པ་བཙོན་ནང་ལ་ཡོད་མཁན་གྱི་ཡོད་དོ་བཙོན་པ་ཡོད་དོ་བཙོན་ཁང་ནས་གློད་གྲོལ་བཏང་བ་རེད་ལབ། ད་ག་ཚོད་སྐྱིད་པོ་ཡོང་གི་རེད། ཁ་ཤས་དངོས་གནས་བྱས་ན་ཚེ་བཙོན་དེ་འདྲ་ཡོད་སྲིད་པ་རེད་བ། ཚེ་བཙོན་ཟེར་ན་མི་ཚེ་ཁོ་རང་བཙོན་ཁང་ལ་བོད་གཞུང་དགའ་ལྡན་ཕོ་བྲང་གང་ཅི་བོད་གཞུང་གི་བཙོན་ཁང་ལ་ཁ་ཤས་ཡང་ལོ་10་ཁ་སང་ལོ་5་དེ་འདྲ་མང་པོ་ཡོང་ཚེ་བཙོན་ཁང་གང་ཡོད་པ་ཐམས་ཅད་གློད་གྲོལ་བཏང་བ་རེད་ལབ་རེད། བཙོན་ཁང་ནས་གློད་བཞག་པ་རེད་ལབ་རེད། ཆ་དེ་ཟེར་ཡ། ཅ་དེ་ང་ཀ་ཁ་ང་ཅ་ཟེར་ཡ། སྐུའི་གཅེན་པོ། སྐུའི་གཅེན་པོ་འཇིགས་མེད་ཐུབ་བསྟན་ནོར་བུ་ད་ཞིང་གཤེགས་ཚར་རེད་ཡོད་མ་རེད། སྔོན་མ་ང་ཚོ་བོད་རང་བཙན་ཤོར་མ་ཤོར་སྔོན་ལ་ཨ་རི་ལ་ཕེབས། ཨ་རི་ལ་བཞུགས་ནས་གང་ཅི་ཕལ་ཆེར་ཕྱི་ལོ་2000་ག་ཚོད་ནས་ཕྱིན་པ་འདུག་ལོ་ད་དགུང་ལོ་མྱ་ངན་འདས་ནས་ལོ་གསུམ་བཞི་ལྔ་ཅིག་མ་འགྲོ་ཡོད་ཀྱི་མ་རེད། བྱས་ཙང་ཕྱག་ལས་རྒྱ་ཆེན་པོ་ཞུ་ན་སྟག་འཚེར་རིན་པོ་ཆེ་མཚན་གཞན་པ་ལ་སྟག་འཚེར་རིན་པོ་ཆེ་ཞུ་ལབ་ཡོད་ད། སྐུའི་གཅེན་པོ་འཇིགས་མེད་ཐུབ་བསྟན་ནོར་བུ་མཚན་གཞན་ལ་སྟག་འཚེར་རིན་པོ་ཆེ་ཟེར། ཁོང་རང་ཨ་རི་ལ་བཞུགས་ནས་བོད་རང་བཙན་དོན་དག་ལ་དཔེ་མི་ཕྱག་ལས་ཞེ་པོ་གནང་ཡོད་རེད། སྐུ་གཟུགས་ཀྱི་གནས་སྟངས་དཔེ་མི་ཝིལ་ཅེར་སྒང་མ་གཏོགས་ཕེབས་ཐུབ་ཀྱི་ཡོད་མ་ཡིན། ད་དུང་ཡང་བོད་ཀྱི་བོད་རང་བཙན་དོན་དག་ལ་དཔེ་མི་སྲིད་ཀྱི་ཕྱག་ལས་རྒྱ་ཆེན་ཞེ་པོ་གནང་ཡོད། བྱས་ཙང་ད་དེང་སང་ཡོད་མ་རེད། མྱ་ངན་འདས་ཚར་རེད། བྱས་ཙང་སྐབས་དེ་དུས་སྐུའི་གཅེན་པོ་འཇིགས་མེད་ཐུབ་བསྟན་ནོར་བུ་ག་རེ་བྱས་རེད། སྐྱབས་མགོན་རིན་པོ་ཆེ་1939་ལ་མདོ་སྨད་ནས་ཕེབས་པ་རེད་བ། དེ་མཉམ་དུ་ལ་ཕེབས་ཐུབ་ཡོད་ས་མ་རེད་བ། སྐུའི་གཅེན་པོ་འཇིགས་མེད་ཐུབ་བསྟན་ནོར་བུ་སྟག་འཚེར་ལ་བཞུགས་ཐུབ་ཡིན་ས་རེད་བ། བྱས་ཙང་འཇིགས་མེད་ཐུབ་བསྟན་ནོར་བུ་མཆོག་མདོ་སྨད་ནས་སྐྱབས་མགོན་རིན་པོ་ཆེ་འཁྲུངས་ཡུལ་མདོ་སྨད་ནས། མདོ་སྨད་འཁྲུངས་ཡུལ་ནས་ལྷ་སར་ཕེབས་ཏེ་ལྷ་ས་ལ་ཕེབས་ནས་གནས་ཚུལ་གང་གཟིགས་པ་གནང་ཟེར་མ་ན་རྒྱ་ནག་ནང་མདོ་སྨད་སྟག་འཚེར་གནས་ཚུལ་གང་ཡིན་པ། མདོ་སྨད་སྟག་འཚེར་ནང་ལ་རྒྱ་ནག་གི་གོང་ས་མཆོག་གི་གཅེན་པོ་ལ་དཔེ་སྡུག་ཅག་ལབ་ཡོད་རེད་བ། ཁྱེད་རང་བོད་ལ་རྒྱུགས། བོད་ལ་རྒྱུགས་ནས་ཏཱ་ལའི་བླ་མ་ལ་ག་རེ་ལབ་སོང་ལབ་པ་ཡིན་ན། ཏཱ་ལའི་བླ་མ་ལ་གང་ཅི་བོད་རྒྱ་ནག་གི་འོག་ལ་འཛུལ། མ་འཛུལ་བ་ཡིན་ན་ཉེན་ཁ་ཡོད། ད་དུང་ག་རེ་ལབ་ཡོད་རེད། ཁྱེད་རང་སྐྱབས་མགོན་རིན་པོ་ཆེ་ཟེར་ཆོག་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དཔེ་མི་སྲིད་ཀྱི་ཉེན་ཁ་བཟོ་ཐུབ་པ་ཡིན་ན་ཉེན་ཁ་བཟོ་ཁྱེད་རང་ལ་དཔེ་མི་སྲིད་རྒྱ་ནག་ལ་གོ་གནས་ཆེན་པོ་ཞེ་པོ་སྤྲད་དགོས། དེ་དང་པོ་སྐྱབས་མགོན་རིན་པོ་ཆེ་གཅེན་པོ་འཇིགས་མེད་མཐུ་སྟོབས་ནོར་བུ་བོད་ལ་འགྲོ་ཡག་གི་ཞལ་བཞེས་གནང་ཡོད་མ་རེད་བ། ད་ཁྱེད་རང་མ་འགྲོ་བ་ཡིན་ན། ཁོས་ཚེ་བོད་ལ་ག་ཕྱིན་ནས་སྐྱབས་མགོན་ཏཱ་ལའི་བླ་མ་ལ་བོད་རྒྱ་ནག་འོག་ལ་འཛུལ་དགོས་རེད་བསྡད་དགོས་རེད་མ་ལབ་པ་ཡིན་ན་ཁྱེད་རང་སྲོག་ལ་ཉེན་ཁ་ཡོད་རེད་ཟེར་བ། སྲོག་ལ་བརྟེན་ཅིག་ཞེས་ཡོད་མ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་ཡང་ན་འཇིག་རྟེན་ཐུན་མོང་ག་ཟེར་འཇིགས་མེད་མཐུ་སྟོབས་དགོངས་པ་ག་རེ་བཞེས་རེད། ད་དེ་གནས་ཚུལ་བོད་ལ་ཕེབས་དགོས་ཡག་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ག་རེ་གལ་ཆེན་པོ། སྐུའི་གཅེན་པོ། འཇིགས་མེད་མཐུ་སྟོབས་ནོར་བུ་གི་གནས་ཚུལ་གང་ཡོད་པ་ཐམས་ཅད་གཟིགས་ཏེ་ཡོད་རེད། རྒྱ་ནག་གི་མནར་གཅོད་ཀྱི་ཐུབ་ཚོད་ག་རེ་བཏང་གི་ཡོད་མེད། ཆོས་དད་རང་དབང་ཡོད་མེད། མི་ག་ས་ཆོས་དད་རང་དབང་ཡོད་མེད་དང་འགྲོ་བ་མིའི་ཐོབ་ཐང་ཡོད་ཚང་མ་སྟག་འཚེར་ནང་ལ་སྟག་འཚེར་ལུང་པའི་སྐྱབས་མགོན་འཁྲུངས་ཡུལ་ལུང་པའི་ནང་ལ་རྒྱ་ནག་གི་ཐུབ་ཚོད་བཏང་བའི་གནས་ཚུལ་ཐམས་ཅད་ཀ་ནས་ཨ་བར་དུ་སྐྱབས་མགོན་རིན་པོ་ཆེ་སྐུའི་གཅེན་པོ་འཇིགས་མེད་མཐུ་སྟོབས་ནོར་བུ་མཁྱེན་གྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཁོང་ག་རེ་དགོངས་པ་རེད། ད་བོད་ལ་མ་ཕེབས་འགྲིག་མི་འདུག་བོད་ལ་ཕེབས་དགོས་གལ་ཆེན་པོ་ཟེར་འགྲིག་གི་རེད། ད་ང་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་དེ་ཞུ་བར་འགྲོ་གི་ཡིན་ཟེར་ལབ་ནས་བྱས་ཙང་ད་བོད་ལ་ཕེབས་པ་རེད་བ། འདི་འདུག་བ། དེ་མདོ་སྨད་འཁྲུངས་ཡུལ་ནས་ལྷ་སར་ཕེབས་ཏེ་གནས་ཚུལ་གང་གཟིགས་པ་རྣམས་གོང་ས་མཆོག་ལ་གསལ་པོ་གསལ་བར་ཞུ་འདུག་སྟག་འཚེར་ལུང་པའི་ནང་ལ་གནས་ཚུལ་གང་ཡོད་པ་ཐམས་ཅད་སྐྱབས་མགོན་རིན་པོ་ཆེ་ལ་ཀ་ནས་ཨ་བར་དུ་རྒྱ་མི་གི་ཐུབ་ཚོད་བཏང་སྟངས་ཆོས་དད་རང་དབང་མིན་པའི་མེད་སྟངས་འགྲོ་བ་མིའི་ཐོབ་ཐང་མེད་པ་ཡོངས་སུ་རྫོགས་པ་སྐྱབས་མགོན་རིན་པོ་ཆེ་ལ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་ཡང་ན་འཇིགས་མེད་མཐུ་སྟོབས་ནོར་བུ་གིས་ག་ལ་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་བ་རེད་ལབ་རེད། ད་དེ་ཞུ་དེར་ཆ་དེ་ཟེར། གྲོས་མོལ་བྱེད་ས་ཆབ་མདོའི་དམག་དཔོན་བརྒྱུད། ཆབ་མདོའི་དམག་དཔོན་བརྒྱུད་རྒྱ་ནག་ལ་ཡི་གེ་ཞིག་བཏང་ནས་བཏང་བར་མཛད། ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ག་དགོངས་པ་རེད། ད་རྒྱ་ནག་མཉམ་དུ་ལ་ཞི་བའི་ངང་ནས་སྐད་ཆ་མ་བཤད་མ་སྐད་ཆ་ག་ཟེར་འདི་སྐད་ཆ་བཤད་ན་མ་གཏོགས་འགྲིག་གི་མ་འདུག་དགོངས་ནས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་རེད། རྒྱ་ནག་གི་དམག་དཔོན་བརྒྱུད་ནས་དམག་དཔོན་ག་ཟེར་ཆབ་མདོ། ཆབ་མདོ་ཟེར་ང་རང་ཚོ་འདི་རེད་བ། ག་ས་བོད་ཀྱི་ཡུལ་བ་ཆབ་མདོ་དམག་དཔོན་ཆབ་མདོ་ད་ཆབ་མདོ་དེ་རྒྱ་ནག་མང་པོ་སླེབས་ཚར་དུ་ཡོད་རོ། ཆབ་མདོ་དམག་དཔོན་བརྒྱུད་ནས་རྒྱ་ནག་ལ་ཡི་གེ་ཞིག་བཏང་བ་རེད་ད། ག་ས་ན་ད་ང་ཚོ་རྒྱ་དང་བོད་གཉིས་ཞི་བའི་ནང་ནས་སྐད་ཆ་བཤད་འོ་ཟེར་ཡི་གེ་ཞིག་བཏང་བ་རེད་ལབ་རེད། ད་དེ་ཤུགས་དེ་ལ་བྱ་དེ་གཟིགས་ཨ། བོད་དུ་ཛ་དྲག་གི་གནས་ཚུལ་འགྱུར་སྐབས་གོང་ས་མཆོག་ཉེན་གཡོལ་ལྟ་བུ་ཆེད་རེ་ཞིག་གྲོ་མོར་ཕེབས། ད་རྒྱ་ནག་བོད་ལ་མདོ་སྟོད་སྨད་ནས་སླེབས་ཚར་བ་རེད་བ། ད་བོད་མི་ཚོ་ག་རེ་ཞུ་བ་རེད། ད་མགྱོགས་པོ་མགྱོགས་པོ་ཕ་གི་བོད་ཀྱི་རྒྱལ་ས་ལྷ་སར་སླེབས་ཡ་གི་ཉེན་ཁ་ཡོད་རེད། གལ་སྲིད་བོད་ཀྱི་རྒྱལ་པོ་ལྷ་ས་ལ་རྒྱ་ནག་དམག་སླེབས་པ་ཡིན་ན་དཔེ་མི་སྲིད་སྐྱབས་མགོན་རིན་པོ་ཆེ་སྐུ་ལ་སྐུ་ཆས་ལ་ཡང་ཉེན་ཁ་ཡོང་སྲིད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་གནས་སྐབས་རིང་སྐྱབས་མགོན་རིན་པོ་ཆེ། འདི་ག་སྐྱབས་མགོན་བོད་ཀྱི་རྒྱལ་ས་ལྷ་ས་ལ་མ་བཞུགས། གྲོ་མོ་ཟེར་ན་བོད་ཀྱི་ཡུལ་རང་རེད། ཕལ་ཆེར་འདི་རྒྱ་གར་དང་བོད་ས་མཚམས་ཆགས་ཡོད་ངས་ཏན་ཏན་བཤད་མེད། ད་ཅང་བོད་ཀྱི་ས་ཆ་རེད། ལྷ་ས་ནི་ཏིས་ཐག་རིང་སེ། བོད་ཀྱི་ལྷ་མི་ཡོངས་རྫོགས་ག་རེ་གསོལ་བ་བཏབ་པ་རེད། གོང་ས་མཆོག་ལྷ་ས་བོད་ཀྱི་རྒྱལ་ས་ལྷ་ས་ལ་མ་བཞུགས་རོགས་གནང་། རྒྱ་ནག་བོད་ལ་རྒྱ་ནག་གི་དམག་བོད་ལ་སླེབས་པ་ལྷ་ས་ལ་སླེབས་པ་ཡིན་ན་སྤྱིར་བཏང་བོད་ལ་ཟ་ཡ་འགོ་བཙུགས་ཚར་བ། མདོ་སྟོད་སྨད་ནས་འགོ་བཙུགས་ཚར་བ་རེད་བ། ད་གལ་སྲིད་བོད་ཀྱི་དམག་རྒྱ་ནག་གི་དམག་བོད་ལ་སླེབས་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་སྐུ་ཆས་ལ་ཉེན་ཁ་ཡོང་། རྒྱུ་མཚན་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གནས་སྐབས་རིང་བོད་ཀྱི་ཡུལ་ཏིས་ལྷ་ས་ནས་ཏིས་རྒྱང་རིང་པོ་ཡོད་ས་གྲོ་མོ་ལ་ཕེབས་རོགས་གནང་ཟེར་ལ། འོ་སྐྱབས་མགོན་རིན་པོ་ཆེ་གིས་དང་པོ་ཕེབས་ཀྱི་མེད་གསུངས་རེད། ཀྱང་གལ་ཆེ་གནང་ཡོད་མ་རེད། ད་ང་ཕེབས་ཀྱི་མེད། ང་འགྲོ་གི་མེད། ད་ལྟ་ག་ས་ང་སྐྱིད་ན་བོད་མི་མཉམ་དུ་སྐྱིད་དང་སྐྱིད་མཉམ་སྡུག་ན་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་བཞུགས་ཟེར་བའི་སྒང་ལ་ད་བོད་ག་ས་འདི་བཀའ་བློན་ལ་སོགས་བོད་ཀྱི་ལས་བྱེད་དང་མང་པོ་ཅིག་གིས་གསོལ་བ་ཕུར་ཚུགས་སུ་བཏབ་ནས་ཨུ་ཚུགས་བརྒྱབ་ནས་ད་དཔོན་པོས་རྩ་བ་ཉིད་འགྲིག་མི་འདུག་གནས་སྐབས་རིང་ཕེབས་རོགས་གནང་ཟེར། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ཁོང་རང་ཐུགས་ནང་ལ་ཕེབས་འདོད་ཡོད་མ་རེད་དེ། ཡིན་ན་ཡང་མ་ཕེབས་རང་ཕེབས་བྱས་ནས་གྲོ་མོ་ལ་ཕེབས་པ་རེད་བ། གྲོ་མོ་ལ་ཕེབས་ན་ག་རེ་བྱས་ད་ཕ་གི་བོད་ཀྱི་རྒྱལ་ས་ལྷ་ས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དགོས་ཀྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གྲོ་མོ་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བཞུགས་ཐུབ་ཀྱི་ཡོད་མ་རེད་བ། གྲོ་མོ་ལ་ཕེབས་དགོས་ཀྱི་ཡོད་རེད། གྲོ་མོ་དེ་བོད་ཀྱི་ཡུལ་རེད། ད་ལྷ་ས་ནས་ཏིས་ཐག་རིང་སེ། འོ་དེ་གྲོ་མོ་ལ་ཕེབས་བཞུགས་ཐུབ་ཀྱི་ཡིན། ད་བོད་ལ་ཆབ་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དགོས་རེད་བ། ད་ག་རེ་ན་སྐྱབས་མགོན་རིན་པོ་ཆེ་སྲིད་བློན་གཉིས་བསྐོ་བཞག་གནང་རེད། སྲིད་བློན་གཉིས་འདུག་སྲིད་བློན་ཟེར་བ་རྐང་མ་ཨིན་ཇི་མེད་སོང་Prime Minister ཟེར་དེ་རེད་བ། འོ་དེ་ཉ་བ་དེ་གཟིགས་ཨ། སྲིད་བློན་གྲྭ་པ་གཅིག་དང་སྲིད་བློན་དགེ་འདུན་པ་གཅིག་དང་མི་སྐྱ་གཅིག་གཉིས་བསྐོ་བཞག་གནང་རེད་དེ། སྲིད་བློན་སེར་མོ་བ་སམ་གྲྭ་པ་སེར་མོ་བ་བློ་བཟང་བཀྲ་ཤིས་དང་སོ་སེར་མོ་བ་གྲྭ་མི་སེར་མོ་གྲྭ་པ། གྲྭ་པ་ཡིན་པ་གང་ཞིག་ལ་སྲིད་བློན་གཅིག་བསྐོ་གྲྭ་པ་ཡིན་པའི་གྲྭ་པ་གཏན་གྲྭ་པ་ཡིན་པའི་གི་སྲིད་བློན་གཅིག་བསྐོ་བཞག་གནང་། ཁོང་རང་གི་མཚན་བློ་བཟང་བཀྲ་ཤིས་ཞུ་གི་ཡོད་རེད་ལབ་རེད། དང་ས། མི་སྐྱ་ཡིན་པ་སྲིད་བློན་ཀླུ་ཁང་པ་ཀླུ་ཁང་པ་གཉིས་ལ་ས་ཆབ་སྲིད་ཀྱི་འགན་དང་དབང་ཆ་ཆ་ཚང་གནང་ཟེར་འདུག་ད་སྐྱབས་མགོན་རིན་པོ་ཆེ་གནས་སྐབས་རིང་གྲོ་མོ་ལ་བོད་ཀྱི་རྒྱལ་ས་ལྷ་སར་བཞུགས་ཐུབ་ཀྱི་ཡོད་མ་རེད་བ། བོད་ཀྱི་རྒྱལ་ལྷ་སར་མ་ཐུབ་རྒྱུ་མཚན་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ལ་སྲིད་བློན་སེར་མོ་བ་གྲྭ་པ་ཡིན་པ་བློ་བཟང་བཀྲ་ཤིས་དང་མི་སྐྱ་ཡིན་པ་ཀླུ་ཁང་པ་གཉིས་ལ་ཆབ་སྲིད་ཀྱི་འགན་ཆ་ཚང་གནང་བ་རེད་ལབ་རེད། ད་གནང་དེ་ག་རེ་གནང་བ་རེད། གནས་ཚུལ་ཧ་ཅང་གལ་ཆེན་པོ་རིགས་མ་གཏོགས་གོང་ས་མཆོག་ལ་ཞུ་མི་དགོས་པ་གསུངས། ད་ཁྱེད་རང་གནས་ཚུལ་ཛ་དྲག་ཆེན་པོ་ཞེ་པོ་བྱུང་སོང་ན་ང་ལ་ད་ང་ལ་གནས་ཚུལ་འདི་ང་ལ་བཤད་ཤོག་ང་ལ་ཞུས་ཤོག་གལ་སྲིད་གནས་ཚུལ་ཆེ་ང་ཆུང་ངུ་ཚང་མ་སྐྱབས་མགོན་རིན་པོ་ཆེ་སྐད་ཆ་དྲི་མ་ཁྱེད་རང་གཉིས་ཀྱིས་ཐུགས་ཐག་བཅད་ཤོག་ལབ་རེད། གཏོང་ཆ་ཆ་ཚང་གནང་སོང་ཨ། ག་རེ་བྱས་ན་སྐྱབས་མགོན་རིན་པོ་ཆེ་རྒྱལ་ས་རྒྱུད་པའི་རྒྱལ་ལྷ་ས་ལ་བཞུགས་ཐུབ་ཀྱི་ཡོད་མ་རེད་བ། གྲོ་མོ་ལ་ཕེབས་དགོས་ཡོད་ཙང་སྲིད་བློན་གཉིས་བསྐོ་བཞག་གནང་ནས་ཁོ་གཉིས་ལ་དབང་ཆ་ཆ་ཚང་གནང་བ་རེད། དབང་ཆ་ཆ་ཚང་ནས་བསྐྱར་དུ་ཞུས་པ་ནང་བཞིན་གནས་ཚུལ་གལ་ཆེན་པོ་རིགས་མ་གཏོགས་གནས་ཚུལ་ཆེ་ང་ཆུང་ངུ་ཚང་མ་ཁྱེད་རང་གཉིས་ད་རང་ཐག་རང་གཅོད་བྱེད་ཤོག་ཟེར་ལོ། འོ་དེ་སྐྱབས་མགོན་རིན་པོ་ད་གྲོངས་པའི་བར། ད་དེ་ཤུགས་དེ་ལ་ལྟ་བ་དེ་གཟིགས་ཨ། ཉན་ཨ། ཁྱེད་རང་གཟིགས་པ་མཉམ་དུ་ལ། 1951ལོར། ང་ཕོད་ཀྱི་རོགས་པར་མི་བཞི་བསྐོ་བཞག་གནང་སྟེ་རྒྱ་ནག་པེ་ཅིང་དུ་བཏང་། ད་དེ་གྲོས་མཐུན་དོན་ཚན་17ཟེར་དེ་རེད། ད་གྲོས་མཐུན་དོན་ཚན་17ཟེར་དེ་རེད་དོ། འོ་དེ་གལ་ཆེན་པོ་རེད་དེ། 1951ལོ་ལ་ང་ཕོད་ངག་དབང་འཇིགས་མེད་དང་མཉམ་དུ་ལ་མི་བཞི་བསྐོ་བཞག་གནང་ནས་རྒྱ་ནག་པེ་ཅིང་དུ་བཏང་བ་རེད་ལབ་རེད། བ་ཁ་ཁ་ཤས་རེད། རྒྱ་ནག་བོད་དང་རྒྱ་ནག་གཉིས་བར་ལ་སྐད་ཆ་བཤད་ཀྱི་ཆེད་དུ། སྐད་ཆ་བཤད་ཆེད་བཏང་དུས་སྒང་ལ་དང་པོ་ཁོང་ཚོ་མི་ལྔ་འགྲོ་བའི་སྒང་ལ་ཉི་མ་དང་པོ་དེ་དོན་ཚན་10བྱས་པ་ཞིག་བཏོན་ཡིན་ཟེར་བ། དོན་ཚན་10དེ་ལ་བོད་གཞུང་གི་སྐུ་ཚབ་ཀྱིས་ཁྱོན་ནས་ངོས་ལེན་བྱས་མི་འདུག་བ། ངོས་ལེན་མ་བྱས་སྒང་རྒྱ་ནག་གིས་ཁྱོད་མ་ད་ལྟ་ཚོགས་འདུ་བཞག་ཤོག་ཟེར། ཚོགས་འདུ་བཞག་ཚོགས་འདུ་མཚམས་འཇོག་བྱས། སང་ཉིན་10སྒང་ལ་ཡང་རྫོང་སྣོན་པ་བརྒྱབ་ནས་མདུན་བཏོན་ནས་འདི་ལྷག་བྱེད་ཡ་མེད། གལ་སྲིད་ཁྱེད་རང་ཚོ་ཁ་མ་ཉན་པ་ཡིན་ན། འོ་ད་བོད་ལ་ཡང་འདི་ལས་ཛ་དྲག་ཟེར་བ་ང་ཚོ་དཔེ་མི་སྲིད་ཀྱི་བོད་ལ་མནར་གཅོད་མང་པོ་བཏང་ཡིན་ཟེར་ལབ་པ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་1951སྤྱི་ཟླ་ལྔ་པའི་ཚེས་23ཡིན་པ་ཡིན། ངེས་པར་བྱེད་ཤོག་ཨ། 1951སྤྱི་ཟླ་ལྔ་པའི་ཚེས་23ཡིན་པ་ཡིན། ཡིད་ལ་གྲོས་མཐུན་དོན་ཚན་17བཞག་པ་རེད་བ། གྲོས་མཐུན་ཆིངས་ཡིག་མ་འདྲ། གྲོས་མཐུན་དོན་ཚན་17བཞག་པའི་སྐབས་ལ་ང་ཚོ་བོད་པའི་སྐུ་ཚབ་ངག་དབང་འཇིགས་མེད་ལ་སོགས་བོད་པའི་སྐུ་ཚབ་ཞིག་ལས་སླ་པོ་ཁས་ལེན་བྱས་ཡོད་མ་རེད། བོད་རང་བཙན་གཙང་མའི་སྐད་ཆ་མང་པོ་བཤད་ཡོད་དེ་ཡིན། ད་ང་ཚོ་འདི་བྱེད་ཐབས་འདི་ལ་ལྷག་ཅང་མེད། ད་དོན་ཚན་17ནང་ལ་ཁོང་ཚོ་ལག་ལེན་བསྟར་ཡོད་མ་རེད། དེ་ནང་ལ་ཁ་ཤས་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དབང་ཚད་ལ་བསྒྱུར་བཅོས་བཏང་གི་མེད་ཟེར་ཡག་འདྲ་བོ་དང་ཆོས་དད་རང་དབང་ཡོད་ཟེར་བ་དང་ཡག་པོ་དེ་ལག་ལེན་བྱས་བསྟར་ཡོད་མ་རེད་བ། འོ་རྒྱུ་མཚན་དེ་ལས་ད་ཁྱེད་རང་ཚོ་གསེར་ཡིག་མ་རྒྱག་རང་རྒྱག་ཐུབ་པ་རེད་བ། མེ་མདའ་བསྟན་ནས་ད་ཁྱེད་རང་ཚོ་གསེར་ཡིག་མ་རྒྱག་པ་ཡིན་ན། གསེར་ཡིག་མ་རྒྱག་པ་ཡིན་ན་ང་ཚོ་ཁྱེད་རང་མེ་མདའ་འོག་ལ་བསད་ཀྱི་ཡིན། ཆབས་ཅིག་ཏུ་གང་ཅི་བོད་ལ་ཡང་དཔེ་མི་སྲིད་ཀྱི་འདི་ལས་ཛ་དྲག་ཅན་འགྱུར་ཡག་གི་ཉེན་ཁ་ཡོད་ཟེར་བའི་སྐབས་ལ་བྱས་ཙང་གསེར་ཡིག་མ་རྒྱག་རང་རྒྱག་ཐུབ་པ་རེད། ད་བོད་གཞུང་གི་ཐམ་ག་བོད་ཀྱི་དམ་ཕྲུག་དམ་སི་ཊེམ་སྟེར་གྱི་ཡོད་མ་རེད་བ། ད་དངོས་གནས་སི་ཊེམ་མེད་ན་འདི་ཡིག་ཆ་ཡང་དག་ཆགས་ཀྱི་མ་རེད་བ། ད་རྒྱ་ནག་ག་རེ་བྱས་རེད། བོད་གཞུང་དགའ་ལྡན་ཕོ་བྲང་ཟེར་ང་ཚོ་འདི་ཡོད་རེད་ལས་རྟགས་ཅིག་འོ་འདི་སི་ཊེམ་འདི་རྫུན་མ་རྫུན་མ་རྫུན་རྐྱང་གིས་བཟོས་ནས་ཕ་གི་དོན་ཚན་17དེ་དབང་ཡོད་བྱས་ནས་བཞག་དེའི་སྒང་ལ་སི་ཊེམ་བརྒྱབ་ནས་ད་ང་ཚོ་རྒྱ་ནག་བོད་གཉིས་གྲོས་མཐུན་བཞག་པ་ཡིན་ཟེར་སྐྱག་རྫུན་དེ་འདྲ་བཤད་ཡོད་རེད་བ། འོ་དེ་སྲིད་པ་དེ་ཙང་དེ་1950ང་ཕོད་རོགས་པ་ལ་མི་བཞི་བསྐོ་བཞག་གནང་སྟེ། རྒྱ་ནག་པེ་ཅིང་དུ་གྲོས་མཐུན་དོན་ཚན་17དོན་ཚན་17མ་སྐད་ཆ་བཤད་དུ་ཕྱིན་པ། སྐད་ཆ་བཤད་དུ་ཕྱིན་དུས་ཁོང་ཚོ་གི་དོན་ཚན་17བྱས་པ་ཅིག་བཏོན་ཡོང་ནས་མཉམ་དུ་བཏོན་ཡོད་མ་རེད། ད་མཉམ་དུ་བཞག་ཡོད་མ་ཁོ་རང་ཚོ་བཟོ་རྒྱུ་རེད། འོ་དེ་གྲོས་མཐུན་དོན་ཚན་17ཟེར་ལབ་རེད་ད། ད་ཐ་དེ་ཟེར་ཤོག་ཨ་ཉན་ཤོག་གྲོས་མཐུན་བཞག་སྟེ་གྲོས་མཐུན་དོན་ཚན་17བཞག་སྟེ་གྲོས་མཐུན་ཟེར་ན་གྲོས་མཐུན་དོན་ཚན་17བཞག་སྟེ་གྲོས་མཐུན་10ད་ལབ་ཡོད་ད། འདི་ཀ་ནས་ཨ་པར་འདི་ན་ཡོད་མ་རེད། ད་ངས་མཉམ་དུ་བཤད་ཀྱི་འདུག་ཨ། གྲོས་མཐུན་དོན་ཚན་17བཞག་རྗེས་རྒྱ་ནག་གི་དམག་དཔོན་ཀྲང་ཅུན་ཡིར་ལྷ་སར་འབྱོར་སྐབས་གྲ་སྒྲིག་འདོད་བློ་ཁེངས་པ་མ་བྱུང་། ད་གྲོས་མཐུན་17དབང་ཡོད་བྱས་ནས་བཞག་རེད་བ། 1951ལྔ་པ་སྤྱི་ཟླ་ལྔ་པའི་ཚེས་13ཉིན་མོ་དེ་བཞག་པའི་རྗེས་ལ་ག་རེ་བྱས་རེད། རྒྱ་ནག་གི་དམག་དཔོན་ཀྲང་ཅུན་ཡིན་ཟེར་ཏེ་བོད་ལ་འབྱོར་སྐབས་ཁོས་ག་རེ་ལབ་པ་རེད། ང་དཔེ་མི་སྲིད་ཀྱི་རྒྱལ་ཁབ་ཀྱི་དམག་དཔོན་ཆེན་པོ་ཅིག་ལ་ཁྱེད་རང་ཚོ་གྲ་སྒྲིག་བྱེད་སྟངས་དེ་འདོད་པ་ཁེངས་མ་བྱུང་ལབ་རེད། ང་དེ་ལྟ་བུ་རྒྱལ་ཁབ་ཆེན་པོ་ཅིག་གི་དམག་དཔོན་ལ་ཁྱེད་རང་ཚོ་གིས་ང་ལ་དམག་དཔོན་ལ་ང་དམག་དཔོན་ལ་མ་རབས་ག་འདྲ་འདུག་ང་ཚོ་མི་ཡ་རབས་ཅན་ལབ་ཐུབ་ཀྱི་མ་རེད་བ། ང་དམག་དཔོན་རྒྱ་མི་གི་དམག་དཔོན་ཆེན་པོ་ཅིག་ལ་ཁྱེད་རང་ཚོ་གྲ་སྒྲིག་བྱེད་སྟངས་དེ་འདོད་བློ་ཁེངས་མ་བྱུང་ལབ། འོ་དེ་འདྲ་ལབ་ཡོད་རེད། ཁོ་སྡུག་ཅག་དེ་འདྲ་ལབ་ཡོད་རེད། ད་དེ་ཤོད་དེ་ད་དེ་ད་དམག་དཔོན་བོད་དུ་འབྱོར་སྐབས། གང་ཅིར་དཀའ་ངལ་མང་དག་ཞིག་བཟོས་པར་བརྟེན་ཟེར། ད་སྐབས་དེ་དུས་སྒང་སྲིད་བློན་གཉིས་ནང་ནས་སྲིད་བློན་གཉིས་ཀྱང་དཔེ་མི་སྲིད་ཀྱི་མཁས་པ་དང་བོད་ལ་རྒྱ་ནག་ལ་ཁ་གཏད་བཅག་ཐུབ་མཁན་དེའི་ནང་ནས་ཀྱང་སྲིད་བློན་ཀླུ་ཁང་པ། སྲིད་བློན་བློ་བཟང་བཀྲ་ཤིས་ལས་སྲིད་བློན་ཀླུ་ཁང་པ་མི་སྲིད་ཀྱི་བོད་གཞུང་གི་ཞབས་ཕྱི་མང་པོ་ཞུས་ཚར་འདུག་སྲིད་བློན་རྒན་པ་ཆེན་འཇོན་པོ་ཁ་བདེ་བོ་དང་འཇོན་པོ་དང་དྲན་རྒྱུ་བཟང་པོ་ཞེ་པོ་འདུག་སྐབས་དེ་དུས་སྒང་ག་རེ་བྱས་རེད། བོད་དུ་འབྱོར་ནས་ཟེར། གང་ཅིར་དཀའ་ངལ་མང་དག་ཞིག་བཟོས་པར་བརྟེན་ཟེར། ད་བོད་རྒྱ་ནག་ལ་འབྱོར། རྒྱ་ནག་བོད་དུ་བོད་ཀྱི་རྒྱལ་ས་ལྷ་ས་ལ་སོགས་འབྱོར་ནས་དཀའ་ངལ་མང་པོ་ཞིག་བཟོས་པ་ལ་བརྟེན་ནས་སྲིད་བློན་ཀླུ་ཁང་པས། སྲིད་བློན་ཀླུ་ཁང་ག་རེ་ལབ་འདུག་རྙིང་པ་ཡག་པོ་ཤོད་ལབ་ད། སྐད་གསང་མཐོན་པོའི་ངང་སྐད་གསང་མཐོན་པོའི་སྐད་གསང་པོའི་ཐོག་ནས་ད་གདེང་ཚོད་བྱས་པའི་ཐོག་ནས་ང་ཚོ་ས་ཆ་རུ་ཉེན་ཁ་བཟོ་མཁན་རྒྱ་མི་མ་གཏོགས་མེད། ཁོ་ཚོ་ག་རེ་ལབ་ཟེར་ན་ཁྱེད་ཚོ་གི་ཕྱི་ལོགས་མི་གི་བཙན་བྱོལ་ཕྱི་ཡི་གི་ད་རྒྱལ་ཁབ་གཞན་པ་གི་བཙན་འཛུལ་བྱེད་ཡག་གི་ཉེན་ཁ་ཡོད་རེད། དེ་སྲུང་སྐྱོབ་ཆེད་དུ་ང་ཚོ་ཡོང་ཡིན་ཟེར་ལབ་རོགས། དེ་སྲིད་བློན་ཀླུ་ཁང་པ་གིས་ག་རེ་གསུངས་པ་དེ་ལན་འདི་བརྒྱབ་རེད། བརྗོད་དོན་ང་ཚོ་ས་ཆ་རུ་ཉེན་ཁ་བཟོ་མཁན་རྒྱ་མི་མ་གཏོགས་མེད་ཟེར་དེ་ལབ་ཐུབ་མ་རེད་བ་ལས་སླ་པོ། ང་ཚོ་ས་མཚམས་ལ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ས་ཆ་ལ་ཉེན་ཁ་བཟོ་མཁན་རྒྱ་ནག་ཁྱེད་རང་མ་གཏོགས་སུ་ཞིག་མེད་ཟེར་ལན་གཅིག་བརྒྱབ་པ་རེད། ད་ལྟ་ཡང་ལན་གཉིས་པ་ཟེར། ང་ཚོ་རང་ང་ཚོ་རོགས་པ་བྱེད། ཁྱོད་ཚོ་ང་ཚོ་རོགས་པ་བྱེད་དུ་ཡོང་ཟེར་བ་རེད་ལབ་རེད། ང་ཚོ་རོགས་པ་དགོས་མེད་ལ་འདི། ང་ཚོ་རང་ག་ས་རང་མགོ་ཐོན་ནས་མི་ལོ་བརྒྱ་ཕྲག་མང་དག་ཕྱིན་སོང་འདུག་ང་ཚོ་རང་མགོ་ཐོན་ནས་རང་མགོ་རང་གིས་ཐོན་ནས་མི་ལོ་བརྒྱ་ཕྲག་མང་པོ་ཕྱིན་སོང་ཟེར་ལབ་རེད། ཁྱོད་ཚོ་བོད་དུ་ཁྱོད་ཚོ་ང་ཚོ་རོགས་རམ་བྱེད་དུ་ཡོང་ཡིན་ཟེར་བ་དེ་ང་ཚོ་རང་མགོ་ཐོན་ནས་ལོ་བརྒྱ་ཕྲག་མང་པོ་ཕྱིན་སོང་། ཁྱོད་ཚོ་བོད་དུ་རོགས་རམ་ཆེད་དུ་ཡོང་ཚུལ་བརྗོད་ཀྱང་། ཁྱེད་ཚོ་སྤྱིར་བཏང་བོད་ལ་ཡོང་དུས་བོད་ལ་རོགས་རམ་ཆེད་དུ་ཡོང་ཤེས་ཀྱི་ཡོད་རེད། ད་ཕན་རོགས་རམ་གང་ཡང་བྱེད་མ་སོང་བ་མ་ཟད། རོགས་རམ་རྩ་བ་ཉིད་བྱེད་མ་སོང་བ་མ་ཟད། རྒྱ་མི་བོད་དུ་ཡོད་པ་ཙམ་གྱིས་ང་ཚོར་དཀའ་ངལ་མང་པོ་ཡོང་གི་འདུག་ད་རོགས་རམ་བྱས་ཕར་བཞག་ནས། རྒྱ་མི་བོད་དུ་ཡོང་པ་ཙམ་གྱིས་ང་ཚོ་བོད་གངས་ཅན་ལྗོངས་བོད་མི་ཚང་མ་ལ་དཔེ་མི་སྲིད་དཀའ་ངལ་མང་པོ་བཟོ་གི་འདུག་ཡོང་གི་འདུག་ཟེར། ཨོ་དེ་འདྲ་གསུངས་རེད། ད་ཁ་སང་མཐོན་པོའི་གདོང་ནས་ཡང་ག་རེ་གསུངས་རེད་དེ། ཡང་ག་རེ་གསུངས་རེད། ཁོང་གིས་སྲིད་བློན་པ་གིས་ན་དེ་ཟེར་ཨ། ང་ཚོར་གནོང་འགྱོད་ཆེ་བ་ཞིག་ལ་གྲོང་ཁྱེར་ལྷ་སའི་ཉེ་འཁོར་སེམས་ཅན་གྱི་རུས་པ་མེར་སྲེག་བཏང་བ་འདིས་བོད་མིའི་ཆོས་དད་ལ་གནོད་ཅིང་། འདི་ལ་བོད་མི་རྣམས་དགའ་བོ་བྱེད་ཀྱི་མི་འདུག་ད་རྒྱ་ནག་ཤ་མི་ཟ་བཅད་ཡོད་མ་རེད་བ། རྟ་ཤ་དང་ར་ཤ་དང་ད་ར་ལུག་སེམས་ཅན་ས་ད་ཡིན་ཡོད་པ་རེད། ད་ཁྱི་དང་ཁོང་མདོར་བསྡུ་བ་ཡིན་ན་གང་ཅི་སུག་རྩེ་གཞི་བཙུགས་ནས་འགྲོ་མཁན་ཆམ་ཆ་ཁོང་ཚོས་ཟ་བཞག་གི་ཡོད་རེད་བ། ད་གཡག་ཤ་དང་ལུག་ཤ་ར་ཤ་དེ་ཡིན་པ། ད་ཁྱི་དང་རྟ་དང་གང་ཅི་ཐེབས་ཐེབས་ཁོང་ཚོས་ཟ་གི་ཡོད་རེད། བྱས་ཙང་དེ་ཐམས་ཅད་ཀྱི་ཤ་ཟ་ནས་ག་རེ་བྱེད་དགོས། རུས་ཁོག་ཐམས་ཅད་ཇུས་ཇུས་སུ་ཁོང་ཚོ་མེ་ལ་སྲེག་གི་ཡོད་ཟེར་བ། མེ་ལ་སྲེག་པ་ནི་དེ་དུ་བ་ཚ་པོ་ཞིག་ཡོང་གི་རེད་བ། བྱས་ཙང་བོད་ཀྱི་བོད་མི་ཚོས་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་གནད་འགག་ཞེ་དྲག་མ་རེད་དེ། སྲིད་བློན་དབང་པོས་གསུངས་རེད་ད། སྤྱིར་བཏང་ག་ས་གནོད་པ་ཆེ་བ་དེ་གང་ཡོད་མ་རེད། ཡིན་ན་ཡང་བོད་ཀྱི་མི་ཚོ་ཆོས་དད་ཆེན་པོ་ཡིན་པ་དེ། རྒྱལ་ས་ལྷ་ས་གི་ཉེ་འཁོར་ལ་སེམས་ཅན་བསད་པའི་རུས་པ་དེ། སེམས་ཅན་གླེན་རྟགས་བསད་རུས་པ་མང་པོ་ང་མ་སོང་ན་ཇུས་ཇུས་བཟོ་ཇུས་ཇུས་བཟོ་ནས་དེ་མེ་བཏང་ན་དེ་དུ་བ་ཚ་པོ་ཡོད་རེད་བ། བྱས་ཙང་ང་ཚོ་ཡིན་པ་ཡིན་ན་དུ་བ་བཏང་དུས་སྒང་ལ་ལྷ་དང་ག་ས་ལ་རང་གི་ཡུལ་ལྷ་ཡི་དྭགས་ལ་མཆོད་ཡག་གི་ཡུལ་ལྷ་ལ་མཆོད་ཡག་གི་ཆེད་དུ་བསང་བཏང་གི་ཡོད་རེད་བ། རུས་པ་གི་དུ་བ་བཏང་གི་ཡོད་མ་རེད་བ། ཅི་ཡོང་དེ་ལ་བརྟེན་ནས་རྒྱལ་སྲིད་ཁྱེད་རང་གི་རུས་པ་མེ་སྲེག་པ་དེ་ནི་བོད་མི་ཚང་མ་གི་ཁྱོད་ནི་ཆོས་ང་ཚོ་ཆོས་དད་ཆེན་པོ་ཡིན་པ་ཡིན་ཙང་རྣམ་རྟོག་བརྩི་གི་འདུག་དགའ་བོ་བྱེད་གི་མི་འདུག་ཟེར་ལབ་རེད། དགོངས་དག་ད་པ་དེ་གཟིགས་ཨ་ཉན་ཨ། ཏཱ་ལའི་ལ་ད་ག་རེ་ལབ་སོང་ལབ་པ་ཡིན་ན། ད་རྒྱ་མི་གི་འདི་ལབ་ཡོད་རེད་ད། ལམ་སང་སྐྱབས་མགོན་རིན་པོ་ཆེ་ལ་ཡ་ལ་གནས་ཚུལ་ཤེས་ནས། ད་ང་ཚོ་བོད་དང་རྒྱ་ནག་གཉིས་བར་ལ་འཆམ་དུ་མི་བྱེད་མཁན་དེ་དཀྲུག་ཤིང་རྒྱབ་མཁན་ལྟེ་བ་དེ་སྲིད་བློན་ཀླུ་ཁང་པ་རེད་ཤག་སྲིད་བློན་གཉིས་དེ་རེད་ཤག་སྲིད་བློན་གཉིས་ངེས་པར་དུ་ལས་ཐོག་ནས་དགོངས་པ་ཞུ་དགོས་ཡོད། དགོངས་པ་མ་ཞུ་ན་རྩ་བ་དེ་འདྲའི་དགོངས་ཡོད་བཤད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ག་རེ་ལབ་པ་རེད། ཁྱེད་རང་གིས་ང་ཚོ་བོད་དང་རྒྱ་ནག་གཉིས་བར་ལ་མི་བཅུག་དགུ་བཅད་བྱེད་མཁན་དཀྲུག་ཤིང་རྒྱབ་མཁན་དེ་སྲིད་བློན་རྣམས་ཀླུ་ཁང་པ་དང་སྲིད་བློན་གཉིས་དེ་རེད་ཤག་སྲིད་བློན་གཉིས་དགོངས་པ་མ་ཞུ་བ་ཡིན་ན་རྩ་བ་ནས་ཡོང་སྲིད་མི་འདུག་ལས་ཐོག་ནས་གང་རྩ་བ་ཉིད་ནས་དགོངས་ག་ས་ལས་ཐོག་ལས་ཀ་སྲིད་བློན་གྱི་ལས་ཀ་ནས་དགོངས་པ་བཏང་དགོས་རེད་ཟེར་ལབ་པ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་བཏང་དུས་ཁྱོད་ཆུང་ཡོང་པའི་དཔེ་འཇོན་པོ་ཡོད་རེད། ཡིན་ན་ཡང་ག་རེ་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཀྱི་གནས་ཚུལ་དེ་གོ་བའི་སྐབས་ལ། ཁོང་ཚོ་གོ་བའི་སྐབས་ལ་ག་རེ་ཟེར་ལབ་པ་ཡིན་ན། ཁོ་ལབ་པ་རེད་བ། ད་བོད་དང་རྒྱ་ནག་གཉིས་བར་ལ་དཀྲུག་ཤིང་རྒྱབ་པའི་སྲིད་བློན་ཀླུ་ཁང་པ་རེད་ཤག་གལ་སྲིད་དེ་དགོངས་པ་མ་ཞུས། ང་ཚོ་སྲིད་བློན་ཀླུ་ཁང་པ་དགོངས་པ་མ་བཏང་བ་ཡིན་ན། སྲིད་བློན་གཉིས་དགོངས་པ་ང་ཚོ་ཡོང་བ་མི་འདུག་མི་བྱེད་དགུ་བྱེད་བྱེད་དགོས་རེད་ཟེར་བ། སྐྱབས་མགོན་རིན་པོ་ཆེ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་རེད་བ། སྐབས་དེ་དུས་ཀ་གནས་ཚུལ་དེ་གོ་བའི་སྐབས་ལ་སྲིད་བློན་ཀླུ་ཁང་པ་གིས་རྒྱ་ནག་ལ་ག་རེ་ལན་བརྒྱབ་ཡོད་ད་འདི། ཏཱ་ལའི་བླ་མས་ངས་ནོར་འཁྲུལ་བྱས་པ་གཟིགས་ཡོད་ན་ཟེར་ལ། གལ་སྲིད་ངེད་ཀྱིས་ནོར་འཁྲུལ་བྱས་པ་གི་ཏཱ་ལའི་བླ་མ་གིས་གཟིགས་ཡོད་ན་ལབ་རེད། ལས་ཁུར་ལས་ལྷག་པ་ལས་ཀ་ནས་དགོངས་པ་ཞུ་ཕར་བཞག་རག་བཞག་ཟེར་ལ། ལས་ཁུར་ལ་རང་སྲོག་ཀྱང་གཏོང་གི་ཡིན། ཏག་ཏག་འདུག་ཤིན་ཏུ་ཏཱ་ལའི་བླ་མས་ང་ལ་ནོར་འཁྲུལ་བྱས་པ་གཟིགས་ཡོད་ན། ངས་ལས་ཀ་བྱས་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ནོར་འཁྲུལ་གཟིགས་ཡོད་ན། འོ་ལས་ཀ་ཕར་བཞག་ཤོག་ང་གི་རང་སྲོག་ཀྱང་ངས་བཏང་། རང་གི་སྲོག་ཀྱང་ངས་བཏང་ཐུབ་ཀྱི་རེད། དེ་མིན་རྒྱ་མིས་ང་ཚོར་བཀའ་གནང་དགོས་དོན་གང་ཡང་མེད་ཟེར་འདུག་དེ་མིན་ང་ཚོ་རྒྱ་མི་ལ་རྒྱ་མི་ཁྱེད་ཚོས་ང་ཚོར་བཀའ་གནང་དགོས་དོན། སྲིད་བློན་དགོངས་པ་ཞུ་དགོས་རེད་ཟེར་ཡོང་དུས་བཀའ་གནང་དགོས་དོན་རྩ་བ་ཉིད་ནས་མེད། རྒྱ་མིའི་བཀའ་ལ་མི་ཉན་ཐག་ཆོད་ཡིན་ཟེར། རྒྱ་མིའི་བཀའ་ཁ་མི་ཉན་ཐག་ཆོད་ཡིན། ད་འདི་འདི་གསུངས་ཡོད་རེད། ད་སྐལ་བཟང་མཐོན་པོ་དང་སྲིད་བློན་དཔེ་བློ་ཁོག་འདུག་ད་དེ་གཅིག་གསུངས། ད་ཐམས་ཅད་ག་ལབ་རེད། ཁྱེད་རང་ཚོས་ཀྱི་བོད་ཀྱི་དམག་མི་གི་བོད་ཀྱི་དམག་སྒར་སྒང་ལ་ག་ད་བོད་ཀྱི་དར་ཆ་ཡོད་པ། དེ་དར་ཆ་དེ་ཕབ་ནས་རྒྱ་ནག་གི་དར་ཆ་བཙུགས་དགོས་རེད་ལབ། སྐབས་དེ་དུས་དེར་ཀླུ་ཁང་པ་གིས་ལན་ག་རེ་བསྐྱོན་ཡོད་རེད། རྒྱ་མི་ག་ལབ་རེད། བོད་ཀྱི་དམག་མི་གི་དམག་སྒར། དམག་མི་བསྡད་ས་ལ་དམག་སྒར་རེད་བ། འོ་དམག་སྒར་གྱི་སྒང་ལ་བོད་ཀྱི་དེ་རྒྱ་མི་བོད་ཀྱི་དར་ཆ་མར་ལ་ཕབ་ནས་འོ་རྒྱ་མི་གི་དར་ཆ་བཙུགས་དགོས་རེད་ལབ། སྐབས་དེ་ཀླུ་ཁང་པས་ལན་ག་རེ་བསྐྱོན་ཡོད་རེད་གཟིགས་ཨ། རྒྱ་མིའི་དར་ཆ་བཙུགས་ན་ཡང་བོད་དམག་གིས་ཕབ་ཀྱི་རེད་ཟེར། ཁྱེད་རང་ཚོ་གི་བོད་ཀྱི་དམག་སྒར་གྱི་སྒང་ལ་བོད་ཀྱི་དམག་མི་དམག་སྒར་གྱི་བོད་ཀྱི་དར་ཆ་ཕབ་ནས་རྒྱ་ནག་གི་དར་ཆ་བཙུགས་པ་ཡིན་ན་བོད་ཀྱི་དམག་མི་གི་དར་ཆ་མར་ཕབ་ཀྱི་རེད་ལབ་རེད། དེ་ལྟར་བྱུང་ན་ ངོ་ཚ་པོ་ཡོང་གི་རེད་ཟེར་བ་དེ་ལྟར་བྱུང་ན་ཁྱེད་ཚོ་ངོ་ཚ་པོ་ཡོང་གི་རེད། ད་དེ་ལས་ད་ལྟ་བོད་ཀྱི་དམག་སྒར་སྒང་ལ་བོད་ཀྱི་དར་ཆ་ཁོ་རང་ཤོར་ན་ཡག་གི་རེད། ཁྱེད་རང་གི་དར་ཆ་བཙུགས་ཁ་བྱས་པ་ཡིན་ན་བོད་ཀྱི་དམག་མི་ཚོ་གི་དར་ཆ་ཕབ་གི་རེད། ད་དར་ཆ་ཕབ་སོང་ན་ཁྱེད་རང་ཚོ་ངོ་ཚ་པོ་ཆགས་ཀྱི་རེད་ལབ་རེད། ད་དེ་ཤོག་དེ་ལ་པ་འདི་མཐའ་མ་དེ་གཟིགས་ཨ། བ་དེ་གཟིགས་ཨ། མཐར། རྒྱ་མིས་བཤད་པ་ལྟར་གོང་ས་མཆོག་ཐུགས་འདོད་མེད་བཞིན་དུ་སྲིད་བློན་རྣམ་གཉིས་གནས་སྐབས་དགོངས་པ་མི་གནང་ཀ་མེད་དུ་གྱུར། ད་རྒྱ་ནག་གི་བར་སུ་ལ་ཡིན་ན། ཁྱེད་རང་མི་བྱེད་དགུ་བྱེད་སྲིད་བློན་ཀླུ་ཁང་པ་རེད། ཀླུ་ཁང་པ་ཁྱོད་ཉན་ཡོད་མ་རེད་བ། རྒྱ་མི་ཁྱོད་རང་བཀའ་བཏང་མི་ཉན་ཐག་སྐྱབས་མགོན་རིན་པོ་ཆེ་གིས་ང་ལས་ཀ་བྱས་པ་ནོར་འཁྲུལ་གཟིགས་སོང་ན་ལས་ཀ་ཕར་བཞག་ལས་ཀ་ནས་དགོངས་པ་ཤོར་ཕར་བཞག་ཤོག་ངས་རང་སྲོག་བློས་བཏང་གི་རང་སྲོག་གི་བློས་བཏང་ཐུབ། དེ་མ་གཏོགས་རྒྱ་མིའི་སྐད་ཆ་ལ་ཉན་དགོས་འདུག་ཁོས་མེད་གསུངས་པ་རེད་བ། མཐའ་མ་མཐའ་མ་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་བ་རེད། གལ་སྲིད་དེ་སྲིད་བློན་གཉིས་དེ་གནས་སྐབས་དགོངས་པ་མ་བཏང་བ་ཡིན་ན་བོད་དང་རྒྱ་ནག་གི་བར་ལ་སྐད་ཆ་བཤད་ཡག་ལ་སྐད་ཆ་བཤད་གོ་སྐབས་མེད་པ་དེ་ཆབས་ཅིག་ཏུ་དེ་ལས་ཀྱང་ཛ་དྲག་ཆེ་བ་ག་རེ་ཡོད་རེད། སྲིད་བློན་ཀླུ་ཁང་པ་ཁོ་རང་གི་སྐུ་སྲོག་ལ་ཉེན་ཁ། རྒྱ་མི་གི་བཀྲོངས་ཡག་གི་ཉེན་ཁ། ཟས་ཤ་མ་གྱོན་བསད་ཡག་གི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་སྲིད་བློན་ཀླུ་ཁང་པ་དང་འདི་ག་ས་སེར་མོ་བ་བློ་བཟང་བཀྲ་ཤིས་གཉིས་གནས་སྐབས་སྐྱབས་མགོན་རིན་པོ་ཆེ་གིས་ཚུར་ལ་སྐད་བཏང་གནང་། ད་དངོས་གནས་ཁྱེད་རང་གཉིས་ཕྱག་ལས་གནང་དེ་ལ་དཔེ་མི་སྲིད་ང་རྗེས་སུ་ཡི་རང་ཟེར་དཔེ་དགའ་པོ་ཡོད། ཁ་ཞེ་གཉིས་མེད་ཀྱི་ཁྱེད་རང་གཉིས་ནང་བཞིན་དགོས་ཀྱི་འདུག་སྟེ། ཡིན་ན་གནས་སྐབས་རིང་ད་ཁྱེད་རང་གཉིས་དགོངས་པ་མ་ཞུ་བ་ཡིན་ན་ད་འདུག་རྒྱུ་མཚན་མང་པོ་ཅིག་འདུག་རྒྱུ་མཚན་གནས་སྐབས་ཁྱེད་རང་གཉིས་དགོངས་པ་གནང་རོགས། དགོངས་པ་ཞུ། དགོངས་པ་ག་ངས་དགོངས་པ་བཏང་གི་ཡིན། ཁྱེད་རང་གཉིས་ད་ངས་ཞུས་པ་ངས་གསུངས་པ་ངས་བཤད་པ་ནང་བཞིན་ད་ག་གནང་རོགས་ཟེར། སྐྱབས་མགོན་རིན་པོ་ཆེ་ལ་ཁ་ལ་ཉན་ཡིན་པ་རེད་བ། སྐྱབས་མགོན་བཀའ་གནང་བ་དེ་ནི་ཤར་བསྐྱོད་བྱས་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྲིད་བློན་ཀླུ་ཁང་པ་དང་གངས་ཅན་བློ་བཟང་བཀྲ་ཤིས་གཉིས་དགོངས་པ་ཞུས་རེད། སྲིད་བློན་ཀླུ་ཁང་པ་ག་རེ། བོད་རང་བཙན་ཤོར་མ་ཤོར་སྔོན་ལ་བཀའ་བློན་པ་ལ་བཞུགས་ཡོད་རེད། བཀའ་བློན་པ་1950་ལ་བཞུགས་ཡོད་རེད། ད་61་62་ཞིང་དུ་ཕེབས་ཡིན་གྱི་རེད། པར་བཀའ་བློན་པ་ལ་བཞུགས་ཡོད་རེད། བོད་རང་བཙན་ཤོར་ནས་ལོ་ཁ་ཤས་བཞུགས་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ལམ་སྟོན་གནང་ཡ་ལ་སོགས་པ་དཔེ་མི་སྲིད་ཀྱི་ད་སྲིད་བློན་ཀླུ་ཁང་པ་འཇོན་པོ་ཞེ་པོ་ཡོད་རེད། ཧང་སང་འཇོན་པོ་དང་སེམས་ཤུགས་བློ་ཁོག་ཞེ་པོ་ཡོད་རེད་བ། རྒྱ་མི་ལ་ག་ས། ང་སྐྱེ་ཡ་དེ་སྔ་དྲགས་ཤག་རྒྱ་མི་ལ་ཡ་ཕྱི་དྲགས་ཤག་ཟེར་ལབ་ར། ང་སྐྱེ་ཡ་སྔ་དྲགས་ཤག་སྐྱབས་མགོན་སྲིད་བློན་ཀླུ་ཁང་པ་ང་སྐྱེ་ཡ་དེ་སྔ་དྲགས་འདུག་རྒྱ་མི་ལ་ཡ་དེ་ཕྱི་དྲགས་ཤག་ད་ག་ས་སྐྱབས་མགོན་སྲིད་བློན་ཀླུ་ཁང་པ་ད་དེང་སང་འདྲ་བོ་ཞིག་འཁྲུངས་ཡོད་པ་ཡིན་ན་ད་ངེད་ཀྱིས་ད་དུང་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡོད་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་ཅེས་གསུངས་པའི་གི་ལོ་རྒྱུས་ཡོད་རེད་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་བར་དུ་དེ་རིང་འཛིན་གྲྭ་ང་རང་ཚོ་འཛིན་གྲྭ་16་གི་ལེའུ་གཉིས་པ་བཙན་གནོན་ཟེར་ཡ་དེ་ངས་ལག་པོ་མདོར་བསྡུས་བྱས་ནས་ཡག་པོ་བྱས་ནས་ཁྱེད་རང་ཚོ་ལ་འདི་ག་ས་མདོར་བསྡུས་བྱས་ནས་བཤད་ཡོད་རེད། ད་གལ་སྲིད་ཁྱེད་རང་ཚོ་འདི་ལ་ཡག་པོ་བྱས་ཉན་བསྡད་པ་ཡིན་ན། འདི་ལ་ཡག་པོ་ཉན་བསྡད་པ་དེ་ཡང་ད་ག་རང་མཐུད་བསྡད་ཡོད། དེ་ན་ཆ་ཚང་ཚང་བསྡད་ཡོད་རེད། ད་རྒྱལ་པོ་ཁྱེད་རང་ཚོ་ཡང་སློབ་སྦྱོང་དོ་སྣང་ཞེ་པོ་བྱས་པ་དེ་འདྲ་ཡིན་པ་ཡིན་ན་ཡང་ཀློག་དེབ་ཀློག་ཀློག་དེབ་ཀློག་དེ་ནང་ལ་མ་མཁྱེན་པ་ཡོད་ན་སྐད་ཆ་དྲིས་ཤོག་ཁ་སང་ལུགས་ཟུང་བསླབ་བྱ་ནང་སློབ་ཕྲུག་ཁ་ཤས་སྐད་ཆ་དྲིས་རེད། བུ་མོ་གཅིག་གཉིས་ཅིག་རེད། བུ་ཁ་ཤས་ཅིག་རེད། ད་དེང་རབས་འཇའ་ཡལ་ཚར་ཤག་ད་མཛད་རྣམ་ནང་ལ་ཡང་ཁྱེད་རང་ཚོ་མཛད་རྣམ་འདི་ན་མེད་པའི་གི་མཛད་རྣམ་དང་འབྲེལ་བའི་གི་དྲི་བ་ག་རེ་ཡོད་ན་ང་ལ་བཏང་ཤོག་ངས་གང་བཤད་པ་དེ་ཁྱེད་རང་ཚོ་ཡང་དོན་ཚན་17་སྐོར་བཤད་ཡ་ཡོད་ན་རེད། ད་རྒྱ་ནག་བོད་སླེབས་སྟངས་ལ་སོགས་པ་གང་ཅི་འདི་ན་ནོར་ནང་ལ་མ་གསལ་བ་དེ་འདྲ་ཡོད་པ་ན་ང་དྲི་བ་གནང་རོགས་གནང་། ངས་ཁྱེད་རང་ཚོ་དགའ་བོའི་ངང་ནས་ངས་ཁྱེད་རང་ལན་འདེབས་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཚང་མ་ལ་འཚམས།